མ་འཚབ་རང་། ད་རེས་གདོང་གཤིས་ཡག་པོ་རང་མི་འདུག་དཀའ་ལས་ཁག་པོ་རེད། ད་རང་ལོག་སླེབས་ཙང་མ་འཚབ། ང་ལས་བསོད་ཡང་འགྲོ་གི་རེད། ཡིན་ནའི་ང་ཀུང་སི་ཆུང་ཆུང་དེ་ཚོར་དངོས་སྦྱོང་བྱས་ཙང་། ཉམས་མྱོང་ཕུན་སུམ་ཚོགས་པོ་ཡོད་མ་རེད། ངས་ཕ་ཚབ་ཁྱེད་གཉིས་བློ་ཕངས་པ་བཟོ་གི་རེད་བསམ་གི། ཉམས་མྱོང་བསགས་ཏེ་ག་ལེ་ག་ལེ་གསོག་འཇོག་བྱེད་རྒྱུ་རེད། ང་ཚོར་དགོས་ཡ་དེ་རང་ཡིན་ད། མ་ཚབ་འཁྲིས་ལ་མི་མང་པོ་ཡོད་རེད་པ། མི་དེ་མང་པོ་ཡོད་རེད། ཡིན་ནའི་མི་ཁ་ཤས། སྤྱང་པོ་དང་འཇོན་ཐང་ཡོད་ནའི་ཧམ་སེམས་ཆེ་དྲགས་ཀྱི། མི་ཁ་ཤས་ནི་སེམས་བཟང་པོ་ཡོད་རེད། ཡིན་ནའི་ལྐུགས་ཐག་ཆོད་ཀྱི། ཡན་ཡན་རང་སེམས་པ་བཟང་པོ་དང་ལས་ཀ་འཇོན་པོ། འདི་མ་ཚད་ང་རང་ཚོ་ནང་གཅིག་མི་རུ་བ་དཀོན་པོ་རེད་ད། བྱས་ཙང་མ་ཚབ་རེ་བ་ལ། རང་ལོག་ཡོང་བྱས་རོགས་པ་བྱས་ན་བསམ་གི། ང་ཚོ་ཀུང་སི་དེ་རང་དགོས་མཁོ་འདུག་ཀུང་སི་ཙམ་མ་ཟད། ནང་ལས་དགོས་མཁོ་ཞེ་དྲག་འདུག་ད་རེས་དོན་དག་དེ་ཆ་ཞོག་ད། ང་རའི་བུ། ང་རས་གསལ་ཤོས་ཤེས་ཀྱི་ཡོད། ཞའོ་ཤུས་ལ་དགེ་མཚན་མང་པོ་ཡོད་རེད། ཡིན་ནའི། སྐབས་རེ་རང་དམན་གྱི་སེམས་པ་འདུག་མ་ཟད་ངོ་ཚ་ཅིག་རེད། ཀྲའོ་ཚང་ཨ་ཅག་ནི་ང་ཚོའི་ནང་བུ་ཚ་བྱས་ལོ་མང་པོ་འགྲོ་གི། སྐད་ཆ་བཤད་དུས་ཚོད་རན་པོ་ཡོད་མ་རེད། དེ་རིང་རང་གིས་ཁོ་གཉིས་ཁ་གྲག་ཡ་མེད་པ་བཟོས་སོང་། དེ་འདྲ་ཞིག་མ་རེད། ཅང་ཤོས་དེ་མ་ཚབ་རང་རེད། རིག་པ་རྣོ་ཤོས་མ་ཚབ་རང་རེད། བུ་མོ་རང་ཡིན་ན། སོ་སོས་སོ་སོ་བསྟོད་བསྔགས་གཏོང་གི་ཡོད་པས་ཨ། རང་ཡིན་ན། དེ་འདྲའི་སྐད་བཤད་མཁས་པ་ལ། རང་ལ་ག་ཚད་བལྟས་ནའི་ངོམ་ཡ་མི་འདུག་ཆུང་དུས་ནས་སྙིང་རྗེ་སྒང་ལ། རྒན་ལོན་རྗེས་དེ་བས་སྙིང་རྗེ་རུ་ཕྱིན་ཤག་ཡིན་རྒྱུ་མ་རེད། མི་གསོན་པོ་ཞོ་དང་ཞོ་ཅེས་པ་ར་དང་ཡོད་པས། རང་གར་ཆུ་ཡ་ཡ་ཡོད་དུ་གོ་ཡ་མ་དུམ་ཆེ། རང་ག་ང་ཤོང་ཚ་ཆེན་པོ་ཡོད་པའི་གཡུ་ཏིག་ཅིག་མ་ཉོན། སང་ཉིན་རང་ཨ་ཅག་ཆུང་ཡང་ལོག་གི་ཡིན། རྒྱུ་རྒྱུ་རྒྱུ་ཕ་ཉལ་ག་རྒྱུ། ང་གཉིད་ཁུག་མི་འདུག་མི་འདུག་གསུམ་དང་ཨ་ཅག་ཆུང་ཡང་ཁོག་ཡོང་གི། པོ་དེ་ཡིན་ན་རྒྱུ་རྒྱུ་རྒྱུ། གར་ཅང་གར་ཅང་། རྒྱུ་ཆེ་ཕ་ཉལ་ག་རྒྱུ། ངས་གོ་ཐུང་གོ་ཐུང་། ངས་རང་གཅིག་དྲིས། ང་དྲང་པོ་ཤོད་ཨ། དོན་དག་ག་རེ། ཨ་ཅག་ཆུང་ཡང་གིས་རང་དགའ་རོགས་བྱས་ན་བསམ་འདུག་གས། ག་རེ། རང་ག་རོགས་མ་བྱས་ང་བྱེད་ཀྱིན་འདུག་པོ་དེ་ཡིན་ན་ག་རེ་རེ་བ་བྱེད་ཀྱིན། ང་པོ་ག་རེ་འདུག་ཤོད་ཤིག་རྗེས་མ་ནས་བཤད་ག་མ་བཤད་ག་བཤད་ཡིན་ག་ཅོ། ངས་ཡང་བསྐྱར་གོ་སྐབས་ཤིག་སྤྲད་གོ་བཤད་ག་མ་བཤད་ག་བཤད་ཡིན། བྱས་ན་ཤི་རྒྱུ་རེད། ང་རྣམ་ཚོ་གན་རྒྱ་བཞག་དུས་ཁྱེད་རྣམ་ཚོའི་ཚོང་ཟོག་ལ་འགན་ལེན་བྱས་ཆོག་གསུང་གི། ཆུ་ཚོད་24གོང་ལ་ངས་དངུལ་ཚང་མ་བརྒྱབ་ཚར། ཡིན་ནའི་ཚོང་ཟོག་དགོས་པ་ཡོད་རེད། ང་ཚོས་ཁ་དན་ཚིག་མ་གནས་མེད། སྐུ་ཞབས་ཧྥེར་ནང་དེ་ག་གཟིགས་སོང་ང་། དོས་སྒམ་འགྲོ་བ་བཀག་ཡོད་རེད། ཚོང་ཟོག་གི་རྩིས་ཐོ་མ་ཚང་ཙང་། ང་ཚོས་ཚ་འདེད་གཏོང་གི་ཡོད། དེ་ཚོ་ཚང་མ་ཁ་ཡག་པ་ཙམ་རེད། མ་གཞི་ཁྱེད་རྣམ་ཚོ་དང་ཡུས་ཀྲོའུ་ཚོགས་པའི་བར་ལ་འགལ་ཟླ་ག་རེ་ཡོད་མེད་ངས་ཤེས་མ་བྱུང་། ཡིན་ནའི་ཁྱེད་རྣམ་ཚོས་ཁོ་ཚོའི་ལག་པ་ནས་ཚོང་དེ་ཕོག་ཡག་ག་རེ་ཡིན་མེད་ཤེས་འདོད་འདུག་བྱས་ཙང་ང་ཚོ་གོང་བཅག་ཡག་དེ་ལྷག་བསམ་མཚོན་བྱེད་ཡིན། ཡིན་ནའི་ཚོང་ཟོག་ག་པར་ཡོད། རྒན་འདས་མ། ཁྱེད་རང་གསན་ཞིག་གལ་སྲིད་ཉི་མ་གསུམ་ནང་ཚུད་ལ་ཚོང་ཟོག་རྩིས་སྤྲོད་མ་གནང་ན། ཁྱེད་རྣམ་ཚོའི་གན་རྒྱ་རྩིས་མེད་བཏང་པར་བརྩི་གི་ཡིན་ད། སྤྱི་འདོམས་ཡན་ལགས། ཡང་ཚང་ཚོགས་པའི་དོས་སྒམ་ད་ལྟ་གྲུ་ཁར་འདུག་ང་ཚོས་སྐད་ཆ་དྲིས་པ་ཡིན། ཁོ་ཚོས་གྲུ་ཁར་བཞག་ཡག་དུས་ཚོད་ནར་འགྱངས་བྱས་ཤག་ཁྱེད་རང་གཉིས་དེ་རིང་དགོང་དག་ གྲུ་ཁར་ཕྱིན་རྗེས། ཡང་ཚང་ཚོགས་པའི་དོས་སྒམ་ནང་ག་རེ་བླུགས་ཡོད་མེད་ལྟ་ག་འགྲོ་ནུས་འདུག་གས། ལགས། སྤྱི་འདོམས་ཁྲེན་ལགས་དགོང་དག་ལ་སྲུང་བྱ་ཡོད་རེད། ག་འདྲས་སེ་ཡར་འཛུལ་དགོས་རེད་ལགས། ཁྱེད་རང་གཉིས་ཆུང་དུས་ནས་མེ་འཁོར་ནང་འཚང་ཁ་བརྒྱབ་མྱོང་མེད་པ་འདྲ། སི་པན་གྱི་སྐད་ནང་ཞིབ་བཤེར་ལ་ག་འདྲས་སེ་ལབ་དགོས་རེད། ལགས་སོ་ཕ་གི་གཟིགས་ཨ། ཨ་ལས། སྐད་ཆ་དེ་ཤེས་པའི་གཞུག་གུ་ཁྱེད་གཉིས་ཡར་ཐར་གྱི་རེད། རྒྱ་ཆེའི་ཚོང་པ་ཚོ། ང་ཚོ་དབྱི་ཝུའུ་འཛམ་བུ་གླིང་དང་འབྲེལ་མཐུད་བྱེད་ཡག་ཆེད་དུ་ང་ཚོས་ཆེད་མངགས་ཕྱི་རྒྱལ་གྱི་རྒན་ལགས་ཁ་ཤས་གདན་འདྲེན་ཞུས་རྗེས་ཕྱི་རྒྱལ་སྐད་ཡིག་བསླབ་བཅུག་ཡག་ཡིན། དང་ཐོག་ང་ཚོས་སྦྱང་ཡག་དེ་གོང་ཏོག་ཙམ་བཅག་རོགས་ཟེར་ཡག་དེ་རེད། སྔོན་ལ་ཨ་རབ་ཀྱི་རྒན་ལགས་ཀྱིས་གོང་ཏོག་ཙམ་བཅག་རོགས་ཟེར་ཡག་དེ་བསླབ་གནང་གི་རེད། ཆུ་དེ་སུའི་དེ་མི་རེད། འདི་ངའི་པཱ་ལགས་ཀྱི་ཆུ་རེད། ཁོང་གིས་འདིའི་ཚོང་པ་ཚང་མ་ཉིན་ལྟར་ཕྱི་རྒྱལ་སྐད་ཡིག་སྦྱང་བཅུག་ཡག་རེད། བསླབ་མཁན་དེ་ཚོང་ཟོག་འཐེན་ག་ཡོང་མཁན་གྱི་ཕྱི་རྒྱལ་ཚོང་པ་རེད། ངས་བལྟས་ན་ཁོ་ཚོ་བསམ་ཕྱོགས་ཀྱི་ཚིག་ལབ་ན་ཡག་པོ་འདུག་དེ་ཚོ་དངོས་ཡོད་ཚ་དྲགས་ཤག་རང་སྐད་བྱས་ན་ག་རེ་ལབ་དགོས་རེད། ཨོ་ཏག་ཏག་རེད། ཁོང་ཚོའི་དཀྱིལ་ལ་སི་པན་སྐད་ཡིག་བསླབ་མཁན་མི་འདུག་ཡང་མིན་ན་རང་སྐད་ལབ་པར་རྒྱུགས་དང་། ད་ལྟ་ཨ་རབ་ཀྱི་རྒན་ལགས་ཀྱིས་བསླབ་གནང་པ་དེ། ངས་བསླབ་ཡིན་ན་རང་སྐད་སྦྱང་གས། གཤམ་ལ་འདིར་ཕེབས་པའི་ཕྱི་རྒྱལ་གྱི་གྲོགས་པོ་ཁོང་གིས་ང་ཚོར་ཕྱི་རྒྱལ་སྐད་ཡིག་བསླབ་གནང་གི་རེད། Creo que estoy enamorado de ti. བསླབ་ཡག་འདི་མ་རེད། བྱས་ན་ག་རེ་ལབ་དགོས་འདུག་ང་རང་ལ་ཡ་ ཚང་མས་ཕྱི་རྒྱལ་གྱི་གྲོགས་པོ་དེ་དགའ་བསུ་ཞུ་རོགས། གཤམ་ལ་སེམས་རྩ་འཁོལ་བའི་ཕྱི་རྒྱལ་གྲོགས་པོ་དེ་ཡང་བསྐྱར་དགའ་བསུ་ཞུ་རོགས། ད་ལྟ་ཧྥེ་གླིང་ནས་ཕེབས་པའི་རྒན་ལགས་ཀྱིས་གོང་ཏོག་ཙམ་བཅག་རོགས་ཟེར་ཡག་དེ་བསླབ་གནང་གི་རེད། ཡོང་ང་ཡོང་ང་། How much money na? གཤམ་ལ་ལྷོ་ཁོ་རི་ཡ་ནས་ཕེབས་པའི་རྒན་ལགས་ཀྱིས་གོང་ཏོག་ཙམ་བཅག་རོགས་ཟེར་ཡག་དེ་བསླབ་གནང་གི་རེད། ཡོང་ང་ཡོང་ང་ཡོང་ང་། ང་དྲི་བ་བཏོན་ཡ་ཡོད། དྲི་བ་བཏོན་ཡ་ཡོད། བུ་མོ། རང་ལ་དྲི་བ་ག་རེ་བཏོན་ཡ་ཡོད་ཨ། གོང་ཏོག་ཙམ་བཅག་རོགས་ཟེར་དེ་མི་གིས་པཱ་ལགས་དྲན་རྒྱུ་རེད། ང་ཚོས་ཕར་ལན་རྒྱག་དགོས་རེད་བ། བྱས་ན་ང་ཚོས་ག་རེ་སྦྱང་དགོས་རེད་ཨ། འདི་གོང་ཆུང་ཤོས་རེད། འདི་ནས་བཅག་ཡ་མེད་ཟེར་ལབ་དགོས་རེད། ཞའོ་ཏ། གང་བྱུང་མ་ཤོད་ཨ། སྤུ་གུ་ཆུང་ཆུང་སོང་ཙང་ཧ་གཉིད་མ་ཁུག་བྱས་ད་ག་སེ་བཤད་པ་རེད། ངས་བལྟས་ན་རང་གིས་བཤད་པར་རྒྱུ་མཚན་འདུག་མིང་ལ་ག་རེ་ཟེར་གྱི་ཡོད། ང་ཚེ་ཞའོ་ཏན་ཟེར་གྱི་ཡོད། ཨ་ཅག་རང་མིང་ག་རེ་ཟེར། ཨོ་ཡ། ད་ང་གཉིས་ཚོང་ཁང་ལས་ཀ་ཡོད། ངས་འགྲོ་གི་ཡིན་ད། ང་ཅུང་ཡན་ཟེར་གྱི་ཡོད། བུ་མོ་དེ་ཡ་ཚེ་ཞའོ་ཏན་ཟེར་གྱི་ཡོད་འདྲ། དངོས་གནས་སྤྱང་པོ་ཞིག་འདུག་དེ་རིང་རང་ངལ་གསོ་རྒྱོབ་ཨ། ཁ་ལག་ངས་བཟོས་གོ། ད་ལྟ་ཡན་ཡན་ལོ་ལ་སྤུ་གུ་ཚང་མ་འཛོམས་བསྡད་ཡ་རེད། ཡོང་ང་། ངའི་རང་ལག་རྩལ་ལྟ་འདོད་འདུག་ཡིན་ནའི། རང་གིས་ང་རོགས་པ་བྱས་བྱས་ཁོ་ཚོས་མ་ཤེས་པ་ཞིག་ལ། ཡོང་ང་། སྣང་དག་མི་དགོས། ཝེ། སྤྱི་ཁྱབ་བློན་ལགས། དྲང་དྲག་དེ་ཚོས་ཁྱེད་རང་མཇལ་དགོས་ཡོད། དེ་སྔོན་གྱི་ཐོན་སྐྱེད་ཚད་གཞི་བཟོ་དགོས་ཟེར་གི། ཤེས་སོང་། ཤོག་ཨོ་ལེ། བྱ་ཁུ། སྤྱི་ཁྱབ་བློན་ལགས། ད་ནངས་ཞོགས་ཀས་རྒྱལ་སྤྱིའི་ཚན་པ་ནས་ལས་མི་གསུམ་འགྲོ་གི་ཡིན། ལས་ཁུངས་སྙན་ཞུ་ཕུལ་སོང་། ངས་ཤེས་སོང་། སྤྱི་ཁྱབ་བློན་ལགས། སྤྱི་ཁྱབ་བློན་ལགས། རྩིབ་ཤ་ཡ་གོང་ཆག་བྱས་བཙོང་གི། བྱས་པར་འདྲི་ག་མ་ཕྱིན་བྱས་ངས་ལམ་སང་སླེབས། བྱས་ན་ང་འགྲོ་གི་ཡིན་ད། ཨོ་ལེ། ཕྱི་དྲོ་མ་ཏ་ལི་འགྲོ་གནམ་གྲུའི་པ་སེ་ང་ད། ཡོང་ང་ཡོང་ང་། ཨ་མ་ལགས་ཀྱིས་ཞལ་ལག་བཟོས་གནང་བ་དཀོན་པོ་རེད་ད། ཆའོ་ཡན། རང་དངོས་གནས་ངོ་སོ་མཐོན་པོ་འདུག་ག། ཨ་མ་ལགས་ཁྱོད་རང་གིས་ཞིམ་པོ་བཟོས་གནང་ཤག་ཨ་ཅག་ད་དུང་གང་བླུགས་དང་། སོ་སོས་བླུགས་ག་འགྲོ་ཐུབ་མི་འདུག་གས། ངས་ཁ་ལག་བཟོས་པའི་ཆ་རྐྱེན་ཡོད་ད། ང་མ་ཏ་ལི་ལ་གཞུང་དོན་སྒྲུབ་པར་འགྲོ་མཁན་ཡིན། ཁྱེད་རང་སི་གིས་ནང་ལ་ཡག་པོ་བྱས་སྡོད་ཨ། ཨ་མ་ལགས། པཱ་ལགས་འཚོལ་ག་ཐོན་ཡིན་པས། ང་ཡང་འགྲོ་གི་ཡིན། རང་ནི་ག་པར་ལ་འགྲོ་གི་ཡིན། ཁ་ལག་བཟོ། ཇུས་གཏོགས། མ་ཟད་རང་ག་དུས་ཐོན་མཁན་ཡིན་པ། ཕྱི་དྲོ། ཇོ་སྐུ་གིས་རང་ལ་ལས་སྒོ་རྒྱུས་མངའ་བྱེད་བཅུག་རེད། མང་སྟེ་མང་སྟེ་སྦྱང་དགོས་རེད་ད། ཨ་མ་ལགས། ངས་ཆིའུ་ཡན་ལ་རོགས་པ་བྱེད་དགོས། ཡིན་ནའི་ཆིའུ་ཡན་ལ་བདེ་པོ་ཡོད་ན་མེད་ན། ངས་རང་རོགས་པ་ཡོང་མཚམས་མེད་འགྲོ། ཝེ། ག་ཅི། ཨ་མ་ལགས། ཇོ་ལོ་ང་། རང་ཨེ། སློབ་སྦྱོང་ཡག་པོ་བྱེད། རྙོག་དྲ་མ་བཟོས་ན་ད་ག་བྲིས་པ་ཤེས་སོང་ངས། ཆོ་ཁྱོར་མ་བྱུང་། ཡ། ཐང་ཤུ་ལོག་ག་རྒྱུགས། སུ་སུ་ལོག་རུ། རྒྱུགས་ཆེ། ང་འགྲོ་མེད། ངས་རང་བཤད་གོ། ཨ་མ་ལགས་ཐད་སོང་ན་དབང་ཆ་ཚང་མ་ངའི་ལག་པར་རག་རེད་ད། ང་ཇུས་གཏོགས་བྱེད་ཐུབ་མ་རེད། ཇུས་གཏོགས་བྱེད་ཐུབ་མ་ཐུབ་བལྟས་ཆོག་གི་རེད། ཝེ། ལ་ཡང་། ངས་རང་སོ་སོའི་ནང་ཅིག་ཁྲིད་དགོས། ཡོང་འདུག་གས། ག་རེ། ག་རེ་ན། སི་པན། ང་རང་གཉིས། དེ་རིང་གནམ་གྲུ་རེད། རང་ངའི་བཟའ་ཟླ་མཐོང་འདོད་ཡོད་མ་རེད་པས། རང་གི་ཡོ་རོབ་ཀྱི་ཕྱི་ཚོང་གི་དྲ་རྒྱ་དེ་ཤེས་འདོད་འདུག་ཡིན་ནའི། བློ་བདེ་པོ་བྱེད། ད་རེས་ཀྱི་ཧྥ་ཨར་ནན་ཏ་གི་ཚོང་འདི་ནང་རང་ཞུགས་མ་རེད། ང་ཚོས་ཕུགས་ལ་བཀོད་སྒྲིག་བྱེད་དགོས་རེད་ད། ཡོང་ང་། ཏོག་ཙམ་ནས་ཐུག་ཡོང་། ཨ་མ་ལགས། ང་འཇོན་ཐང་ཞིག་ངོམ་བཅུག་རོགས་གནང་། ཨ་མ་ལགས། ཁྱེད་རང་ཐད་པའི་རྗེས་ལ། དབང་ཆ་ངར་སྤྲད་རོགས་གནང་། ངས་ཁྱེད་རང་དང་པཱ་ལགས་ཚབ་བྱས་འགན་ཡག་པོ་འཁྱེར་ཆོག་འགྲིག་གི་རེད། ཨ་ནེ་ལགས། ང་ཚོའི་ཀུང་སིའི་ལས་ཀ་མང་པོ་ཡོད་མ་རེད་པས། ཨ་མ་ལགས་ཐད་པའི་རྗེས་ལ་ཀུང་སིའི་རྣམ་པ་དེ་འདྲས་ཆགས་ཤག་ཚང་མས་ལས་ཀ་མ་བྱས་བྱས་ཇུས་གཏོགས་བྱེད་མཁན་ཡོད་མ་རེད་པས། ག་དུས་ད་ཡར་འགྲོ། ངས་ག་འཇུ་མ་འཇུ་ག་རེ་བཤད་སོང་། ང་རྒྱབ་མདུན་གྱི་ལས་ཀ་བྱེད་མཁན་དེ་ཚོ་ཞེ་དྲག་སུན་གྱི། དེ་སྔོན་ཀུང་སི་ཡག་པོ་ཡོད་དུས་ཚང་མས་ཐབས་ཤེས་གང་ཡོད་བཏང་བྱས་གོ་གནས་རག་ཐབས་བྱས། ཡིན་ནའི་ད་ལྟ་ཀུང་སིའི་གནས་ཚུལ་ཏོག་ཙམ་ལྷག་པ་ད་ག་ཚང་མས་སེམས་ནང་ཁོག་རྩིས་བརྒྱབ་བསྡད་ཀྱི། འདི་འདྲས་ག་རེ་ཡིན་ས་རེད། འདི་རྒྱུན་ལྡན་རེད་པ། ཚོང་དོན་ཀུང་སི་ནམ་རྒྱུན་ནས་ལྷུག་ལྷུག་རེད། ད་རང་ཞོགས་ཀས་ལས་ཁུངས་སྙན་ཞུ་ཕུལ་མཁན་གསུམ་འདུག་ཡ་ཆེ། འདི་རྒྱུན་ལྡན་རེད། རང་བསམ་བློ་ད་མི་ཚང་མ་སོ་སོའི་ཐོན་ཁུངས་ཡོད་རེད་པ། བཟོ་གྲྭ་མེད་ན་ཚོང་ཤག་རེད། གལ་སྲིད་ཀུང་སི་ཏག་ཏག་མ་བསྡད་པ་ཤེས་ན་ཀུང་སི་གཞན་དག་ལ་ཡང་འགྲོ་དགོས་བྱུང་། བྱས་ན་ལོག་གཏོང་རྒྱུ་རེད། ཨ་ནེ་ལགས། ཁྱེད་རང་གིས་རྒྱལ་ནང་གི་གལ་ཆེའི་ཚོང་ཤག་ལ་འབྲེལ་བ་གནང་དང་། ཉིན་ཤས་རྗེས་ལ་ཁོ་རང་ཚོ་ཞལ་ལག་ཞིག་སྐྱེལ་ཡིན། ག་རེ། ཁྱེད་རང་གིས་ཁྱེད་མ་བྱུང་ངས། ང་ད་ལྟ་ང་རང་ཚོ་ཀུང་སིའི་ལས་ཚབ་སྤྱི་ཁྱབ་སྤྱི་གཉེར་ཡིན་ད། ཧ་སི། ང་ཚོ་ཡར་གཏོང་དང་། སྤྱི་ཁྱབ་བློ་ལ་གོ་བ་འདུག་བྱང་ཁྲ་ལེན་མཁན་ངས་ཞུས་པ་གསན་དང་། སྤྱི་ཁྱབ་བློ་ལ་ཞུགས་མི་འདུག་ངས་ཁོ་གནམ་ཐང་ལ་སྐྱེལ་རྩིས་ཡིན། དེ་འདྲ་ཡིན་སྲིད་མ་རེད། གལ་སྲིད་རང་ཕྱི་རྒྱལ་ཚོང་པ་མཉམ་དུ་བཟོ་གྲྭ་ལྟ་སྐོར་ལ་ཕེབས་སོང་། ང་ཚོས་སྤྱི་ཁྱབ་བློ་ལགས་ལ་རྗེས་ཀྱི་ཐོན་སྐྱེད་ག་འདྲས་བྱེད་དགོས་རེད་བཀའ་འདྲི་ཞུ་ཡ་ཡིན། བྱས་ཙང་། དང་པོ་ནས་ཁ་ཆད་བྱས་པ་ཡིན་པ། ཚོང་ལམ་བཤངས་སོང་ན་ཁེ་བཟང་མང་འགྲོ་ས། ད་ད་ལྟ་བཟོ་ཡང་བཙོང་ཐུབ་མི་འདུག་རང་གིས་གཅིག་ཤོད་དང་། ད་ག་འདྲས་བྱེད་དགོས་རེད་ཨ། ག་འདྲས་བྱེད་དགོས་རེད་ཨ། ཁྱེད་ཚོ་དངངས་སྐྲག་མ་བྱེད་བྱས་ངས་བཤད་པ་ཉོན་དང་། ཁྱེད་ཕྱི་རྒྱལ་ཚོང་པ་དེ་གས་དེ་ཁྱེད་རང་ཚོས་མཐོང་སོང་ང་། ཁོ་ཚོས་ང་ཚོའི་ཚོང་ཟོག་ཁག་བགོས་བྱས་བཙོང་གི་ཡོད་རེད། སྐུ་ཞབས་བློ་ལགས་སི་པན་ཡར་ཕྱིན་ཐག་ཆོད་ཕྱིན་པ་རེད། ཁོང་གིས་ད་དུང་སིལ་ཚོང་རྒྱབ་མཁན་བཅས་ཁྲིད་ཐེབས་རེད། རེད་པ། ད་ག་རེད། ངས་ཁོང་སྐྱེལ་རྩིས་ཡིན། ད་དེ། ཁྱེད་རང་ཚོས་དགོངས་པ་ག་རེ་ཞུས་ཡོད་མེད་ངས་བསམ་ཤེས་ཐུབ་ཀྱི། ཡིན་ནའི་ཐུགས་འཚབ་གནང་ནས་ཕན་ཐོགས་ག་རེ་ཡོད་རེད། མ་གཞི་ནས་སྤྱི་ཁྱབ་བློ་ལགས་དང་སྤྱི་འདོམས་ཁྲེན་ལགས་ཀྱིས་ལོ་དེ་གའི་ནང་ལ་ཁྱེད་རང་ཚོ་གྱོང་བཏང་མྱོང་མེད་པ། དཀའ་ངལ་ག་ཚོད་ཡིན་ནའི་ཁྱད་བསད་བྱས་ཡོང་བ་རེད་པ། མ་རེད་པས། ལྷན་རྒྱས་ཕར་ཐད་བྱས་ལྗགས་ལན་སྒུག་ཞུ། ཡིན་ནའི་ང་ཚོ་སྒུག་ཐུབ་ཡག་མི་འདུག་ག་དངངས་སྐྲག་ཞེ་པོ་ཞིག་འདུག་ད་ག་འདྲས་བྱ་དགོས་རེད་ཨ། ཐུགས་འཚབ་མ་གནང་དང་། ངས་ཞུས་པ་གསན་བྱས། དེ་རིང་ནས་བཟུང་། ཡོ་རོབ་ལ་ཕྱིར་ཚོང་མ་བྱས་གོང་གི་ཐོན་སྐྱེད་ཚད་གཞི་སླར་གསོ་གནང་རོགས། ང་ཚོ་གཡུ་འབྲུག་ཚོགས་པས་རྗེས་མ་ནས་གཙོ་བོ་དེ་རྒྱལ་ནང་དང་ཤར་ལྷོ་ཨེ་ཤེ་ཡའི་ཁྲོམ་རར་ཕྱིར་ཚོང་བྱེད་ཡ་དེ་རེད། ཨ་ཙི། དེ་འདྲའི་དངོས་གནས་རེད་པས། དངོས་གནས་རེད་པས། སྤྱི་འདོམས་ཁྲེན་ལགས་ཀྱི་དགོངས་པ་རེད་པས། ཡིན་དང་ཡིན། ད་དེ། ཝ་ཡ་ཝ་ཡ་ཝ་ཡ། ཨ་ཙི། ཁྲང་ཁྲང་ལི་ཀེ། དགོང་དག་ངས་ཞལ་ལག་བཏང་། ཨ་ཙི། ང་ན་ཞལ་ལག་མཆོད་ཡོན་ཅིག་གི་བཀའ་མོལ་གནང་ཆོག་རེད། གསལ་པོ་ར་བྱེད་མ་ཤེས་བྱས། བྱས་ཙང་། ངས་གཡུ་འབྲུག་ཚོགས་པའི་ལས་ཚབ་སྤྱི་ཁྱབ་སྤྱི་གཉེར་གྱི་མིང་ཕབ་ནས་རང་ཚོགས་པའི་སྤྱི་ཁྱབ་སྤྱི་གཉེར་གཞོན་པ་བསྐོས་ཀྱི་ཡིན། དབང་ཆ་ལག་པར་ཡོད་ཙང་། སྤོབས་པ་བྱེད་ཀྱི་ཡོད་པས། གར་ཐོག་གོ་གནས་ཆུང་དྲགས་འདུག་གས། རང་གིས་ཡང་སྙིང་དང་ལེན་བྱེད་ག་མ་བྱེད་ག། ངས་རང་མཐོང་ཆུང་ག་པར་བྱེད་ནི་ཡོད་རེད། རང་གིས་ང་གར་བསྐུལ་ཡག་ཡོད་ནའི་བསྐུལ་རྐྱང་བྱེད་རོགས། བྱས་ན་ངས་ད་གིན་ཁེ་གཙང་ལྡན་པའི་ངང་ནས་བློ་འདོན་ཐག་གཅོད་བྱས་པ་དེ་རང་གིས་བསྟོད་ར་ཡག་པོ་ཅིག་བྱེད་རོགས། ཁེ་གཙང་ཡོད་མེད་ངས་ཤེས་མ་སོང་། རང་གིས་ཚོང་ཤག་ལ་ཁ་ལག་བཏང་གི་ཡིན་ཟེར་ཡ་དེ་ངས་བྱས་ན་མ་འགྲིག་མི་འདུག་ཡིན་ནའི་རང་གིས་བཟོ་གྲྭ་བཅུ་གྲངས་ཀྱི་དང་ཐོག་གི་ཐོན་སྐྱེད་དམིགས་ཚད་སླར་གསོ་བྱེད་དགོས་ཟེར་ན་ངས་བྱས་ན་ཡོང་ཡ་ཡོད་མ་རེད། ག་ཚིག་ངའི་ཨ་མ་ལགས་ཡོ་རོབ་ལ་ལས་རྙོག་དེ་ཚོ་ཐག་གཅོད་གནང་ག་ཐེབས་རེད། དེའི་ཤིང་མེད་པས། འོ་ན། ངས་རང་བཤད་འོ། རང་ལྟོས་ཤིག་ཚོང་ཟོག་དེ་གི་ཏན་ཏན་ཚུར་ལོག་གི་རེད་ད། ངས་བཟོ་གྲྭ་བཅུ་གྲངས་དེ་ཚོ་དེ་སྔའི་ཚད་གཞི་སླར་གསོ་བྱེད་ཟེར་ཡ་དེ་ངས་ལ་ཁོང་ཚོ་སེམས་ལྷོད་ལ་ཕབ་བཅུག་ཡ་ཡིན་ད། རང་སེམས་ལྷོད་ལ་ཕབ་བྱས་འདུག་སེ་བསྡད་ན་གནས་ཚུལ་ཐག་གཅོད་ཐུབ་ཡོད་རེད། རང་གི་ཕ་ཚབ་དང་མ་ཚབ་ཀྱི་རྒྱུན་རིང་འཆར་གཞི་མེད་བཟོས་པ་ད། ག་རེ་འཆར་གཞི། ངས་ལ་མིའི་སེམས་ལྷོད་ལ་ཕབ་བཅུག་དགོས་རེད་པ། ཁོ་ན་ཚོས་གང་གནང་མ་རེད། མ་གཞི་བྱས་ན་གཡུ་འབྲུག་ཚོགས་པའི་ཚོང་ཡག་པོ་བྱས་ལོ་དེ་གའི་ནང་ལ་འཕེལ་རྒྱས་ཞེ་དྲག་ཕྱིན་ཡོད་རེད་ད། ཡིན་ནའི་ག་རེ་བྱས་པ་ཡིན་ན་པཱ་ལགས་དང་ཨ་མ་ལགས་ཀྱིས་ཁ་ཕྱོགས་བསྒྱུར་གནང་བྱས་གཙོ་བོ་དེ་ཉོ་ཚོང་ལ་བཞག་ད་དུང་ཡོ་རོབ་དང་མེ་གླིང་བྱང་མའི་ཁྲོམ་ར་ཟིན་དགོས་རེད་གསུང་གི། ལོ་ཕྱེད་རིང་ལ་རྒྱན་ཆ་ཡིན་ནའི་རེད། ལྕགས་རིགས་གནང་ཡིན་ནའི་རེད། ཐོན་སྐྱེད་ཀྱི་གྲུབ་རིམ་རིམ་པར་བྱས་རྗེས་མཐའ་མ་དེ་མ་གནས་མི་ཞིག་ལྟ་ལས་ཞེ་དྲག་གི་མཐོ་ཕྱིན་པ་རེད་ད། འདི་འདྲའི་དོན་མེད་རྙོག་དྲ་ཚ་པོ་རང་རེད་པ། མ་ཚད་ང་གཉིས་མདང་དགོང་རྒྱུན་རིང་པོ་ཞིག་བཤད་བྱས་བསྡད་པ་ཡིན། ཕ་ཚབ་བྱེད་སྟངས་ཚ་གི་ཚིག་ཚ་དྲགས་ཤག་ཡིན་ནའི་ངས་བྱས་ན་གལ་མི་འདུག་རྒྱལ་ནང་ཁྲོམ་ར་རྩིས་སོན་ཆགས་པ་རེད། ཤར་ལྷོ་ཨེ་ཤི་ཡ་དང་ཨ་ཧྥེ་རི་ཁའི་ཁྲོམ་ར་འདི་ལས་འགྲན་རྩོད་ཆེ་ཡོད་རེད། ད་རེས་མ་ཏི་ལི་གི་འགྲེམས་སྤེལ་དེ་ཡོ་རོབ་ཀྱི་འགྲེམས་སྤེལ་ཆེ་ཤོས་དེ་རེད། གཡུ་འབྲུག་ཚོགས་པས་སྤྱི་ལོ་འདི་དང་བསྟུན་བྱས་ཡོ་རོབ་ཀྱི་ཁྲོམ་ར་ཟིན་ཐུབ་ཆོག་རེད། གལ་སྲིད་ཡང་ཚ་ཚོགས་པས་གློ་བུར་དུ་འགྲན་རྩོད་བྱེད་གར་མ་ཡོང་ན། ཕ་ཚབ་དང་མ་ཚབ་པས་ཡ་ཡུ་བྱེད་ག་ཤོག་རེད། ག་རེ་ཡིན་ཟེར་ཡ་ཡུ་བྱེད་དགོས་རེད། སྤོ་ལགས་ཀྱིས་དེ་སྔོན་ང་ལས་ཀ་ག་རེ་བྱས་པ་ཡིན་ནའི་གོམ་པ་རེ་རེ་སྤོས་བྱས་བྱས་པ་རེད། རྐང་པ་བརྟན་པོ་བཙུགས་ཐུབ་ན་གཞི་ནས་ས་ཐག་རིང་པོ་བསྐྱོད་ཐུབ་གསུང་གི། སྤོ་ལགས། ཨ་རོ། ད་ཡོང་མི་འདུག་སྤོ་ལགས། ང་དངོས་གནས་ཡོང་མི་འདུག་ཡོང་མི་འདུག་སྤོ་ལགས། ངལ་གསོ་སྐྱོན་དང་། སྤུ་གུ་དེ་སྔོན་མ་ནང་བཞིན་བསྡད་མི་འདུག་ཨ། ཆུང་ཆུང་སྐབས་ལ་ང་གཉིས་ཕར་ཚུར་ཐེངས་100་ཙམ་བརྒྱབ་ཐུབ་ཀྱི་རེད། ད་ལྟ་སློབ་གྲྭའི་ནང་ལ་ཐེ་བི་རྒྱབ་མཁན་ཡོད་མ་རེད་ད། ག་རེ། སློབ་གྲྭ་ཆེན་མོ་སླེབས་ཙང་སྣང་ཆུང་བྱས་པས་ཨ། ངས་དེ་འདྲའི་ཞུ་མེད་ད་སྤོ་ལགས། རྩ་བ་ས་དེ་ང་རང་ཚོས་ཁྱོན་བརྗེད་མྱོང་མ་རེད། ཆོ་ཡེ་རེད་མ་རེད། སྤོ་ལགས་དུས་ཚོད་ཡོད་དུས་ང་ཐེ་བི་རྒྱབ་སྟངས་བསླབ་ན་ཨ། ད་རེས་ལོག་ཡོང་ནས་ད་འགྲོ་གི་མ་རེད་པ། འགྲོ་གི་མེད། ད་གས་བྲིས། སྐད་ཆ་དེ་ངས་ཝང་ཤུས་ཚབ་བྱས་བཤད་ཀྱི་ཡིན་ད། སྤོ་ལགས། སྤོ་ལགས། ཝང་ཤུས་ཀྱིས་ཁྱེད་རང་གིས་ཝང་ཤུས་ཞེ་དྲག་བསླབ་ཀྱི་ཡོད་ཟེར་གི། ཁྱེད་རང་དུས་ཚོད་བྱུང་ན་ང་ལ་བསླབ་ན་ཨ། མགོ་ལ། མང་པོ་ཅིག་ད་ལྟ་སྦྱངས་པ་ཡིན་ནའི་ཕན་ཐོགས་ཡོད་མ་རེད། རང་གི་པཱ་ལགས་ཁོང་བཞུགས་ཡོད་ན་ཡག་པོ་ག་ཚོད། མ་མཐའ་ལས་ང་མཉམ་དུ་ཤང་ཅིག་རྒྱབ། ད་དུང་སྐད་ཆ་བཤད་རོགས་བྱེད་མཁན་ཅིག་ཡོད་རེད། བློ་གཡུ་འབྲུག་གིས་རང་ལོ་གསར་པས། བྱས་ན་ཁོ་གཉིས་ཡོ་རོབ་ནས་ཚུར་སླེབས་སོང་ན་རང་གིས་ཝང་ཤུས་ཁྲིད་ནས་ཁོ་གཉིས་ལ་ཁ་བརྡ་ཡག་པོ་བྱེད། གཡུ་འབྲུག་ཚོགས་པ་དེ་མུ་མཐུད་དེ་འདྲས་བྱས་པ་ཡིན་ན་ལམ་བུ་ཀྱོག་ཀྱོག་འགྲོ་རྒྱུ་ཡིན་པ་གཏན་འཁེལ་རེད། སྤོ་ལགས། ངས་བཤད་ཡག་འགྲིག་གི་ཡོད་ན་མེད་ན། ངས་བྱས་ན་ཕ་ཚབ་དང་མ་ཚབ་ཀྱིས་བྱས་ནོར་མི་འདུག་ཕྱི་རྒྱལ་ལ་ང་ཚོའི་ཚོང་ཟོག་དགོས་ཀྱི་ཡོད་རེད། ཡིན་ནའི་ང་ཚོས་རང་འགུལ་གྱིས་ཕར་རྒོལ་བྱེད་དགོས་རེད་མ་གཏོགས་ཁོ་ཚོས་ང་ཚོ་འཚོལ་ཡག་སྒུག་བསྡད་ཀྱི་ཡོད་མ་རེད། ཆོ་ཡེ། རང་གིས་ཕྱི་ལོགས་ནས་ང་ཚོ་དབྱི་ཝུ་ལ་གདེང་འཇོག་ག་འདྲས་བྱེད་ཀྱི་མེད་གོ་བྱུང་ངས། ང་ཚོ་སྐད་གྲགས་ཡོད་པའི་ཙག་ཙིག་ཁྲོམ་ར་ཟེར་གྱི་ཡོད་རེད། ད་ག་རེད། ཚོང་ཙག་ཙིག་ཟེར་ཡག་དེ་ཙག་ཙིག་ཟེར་ཡག་གི་ཚིག་དེ་ཚང་མ་གསལ་བཤད་ཐུབ་ཀྱི་ཡོད་རེད། སྤོ་ལགས་གསུང་སྟངས་ལ་བལྟས་པ་ཡིན་ན་ང་རང་ཚོ་སྤྱིར་བཏང་ནས་ངོ་བོ་གཏན་འཁེལ་བྱས་ཙང་ཚོང་ཟོག་ཆུང་རིགས་དང་མྱུར་ཚད་བརྟེན་པས་མ་གཏོགས་མུན་འཐོམ་གྱིས་མཐོ་རིམ་གྱི་ཁྲོམ་ར་གསར་གཏོད་བྱེད་དགོས་མ་རེད་གསུང་གི་ཡོད་པས། ཁེ་བཟང་ཕིང་གཅིག་གིས་རྒྱགས་བྱས་ཤི། ཁེ་བཟང་མོག་ཙེ་གཅིག་གིས་ལྟོགས་བྱས་ཤི་ཟེར་ཡག་དེ་དབྱི་ཝུ་གི་སྐོར་ཚོང་ཚོང་པའི་སྔར་ནས་ད་བར་གྱི་རྒྱུན་སྲོལ་ཅིག་རེད། སྤོ་ལགས། ད་ལྟ་ཡིན་ནའི་ད་ག་རང་རེད། རེད་པ། ད་ག་རེད། ད་ལྟ་ང་རང་ཚོ་ཡོད་པའི་ཁྲོམ་ར་འདི་མི་རབས་ཁ་ཤས་སྣང་དག་ཡོད་མ་རེད། བྱ་གཞག་ཆེད་དུ་ཁྱིམ་ཚང་གཡུག་བཞག་ནས་ཉེན་ཆུང་དེ་འདྲས་བྱེད་དགོས་ཡ་ཨ་ཡོད། ད་རེས་ཡག་པོ་བྱུང་ཤག་རང་ཕ་མ་གཉིས་ལ་གྱོང་ཆེན་པོ་ཞིག་རག་ཙང་བསླབ་བྱ་རྒྱག་ལས་ནབ་སུལ་ཅིག་ག་བྱས་པ་རེད། སྤོ་ལགས། སང་ཉིན་ང་ཚོང་ཤག་ཁག་ཅིག་དང་གྲོས་མོལ་བྱེད་ངེས་ཡིན། ཁྱེད་རང་གིས་ཅི་ལབ་ན་དང་གྲོས་མོལ་ག་འདྲས་བྱེད་དགོས་རེད། ད་དུང་ངས་རང་ལ་ལབ་དགོས་རེད། ལབ་འོང་། དེ་རིང་རང་གིས་ཀུང་སི་བྱས་པ་དེ་གིས་ཚང་མ་ངས་གོ་ཐོས་བྱུང་། ཐོག་ལྟར་དྲག་ལ་རླུང་ལྟར་མྱུར་བ། ཡག་པོ་བྱས་ཤག་ངས་ད་ག་སེ་ལྟ་ཚོད་བྱས་པ་ཡིན། ཡ། ཡིན་ད་ཡིན་ད། ཡིན་ད་ཡིན་ད། འདུག་ཨ་ཡ། ཤ་སྟག་ཡིན་ད། ཡིན་ད། ཀྲུའུ་རེན་ཁྲེན་ལགས། ང་ཚོས་རྗེས་མ་ནས་དེ་སྔ་ནང་བཞིན་ཚོང་ཟོག་རྩིས་སྤྲོད་བྱས་པས་མ་གཏོགས་ཡོ་རོབ་ཀྱི་ཚད་གཞི་བྱེད་དགོས་མ་རེད་པ། ལགས། ང་གཅིག་པོ་ནི་མ་རེད། ཁྱེད་རང་ཚོ་ཚང་མས་གསན་སོང་ང་། ཡིན་ནའི་སྐད་ཆ་འདི། ཁྲེན་ཅང་ཧེ་དང་ལོ་ཡུས་ཀྲུའུ་གིས་ང་ཚོར་བཤད་མེད་པ། བྱས་ཙང་ངའི་སེམས་ནང་ལ་གདེང་ཚོད་མི་འདུག་ཝང་ཤུས་ཁོ་རང་གཉིས་ཀྱི་བུ་རེད། ཡུས་ཀྲུའུ་ཚོགས་པའི་སྲས་སྐུ་ཞབས་ཀྱིས་གསུངས་པ་ཁྱེད་རང་ཚོ་ཐུགས་ཡིད་ཆེས་མི་འདུག་གས་ལགས། མ་གཞི་ནས་ཝང་ཤུས་ཀྱིས་རང་མཚམས་ནས་ཐག་བཅད་པ་ཆ་བཞག་ནས། ང་རང་ཚོའི་གོ་སྐབས་དང་བསྟུན་ན་ད་ག་རེད་པ། ཁྱེད་རང་ཚོ་ཕར་ཐད་བྱས་ཐོན་སྐྱེད་སླར་གསོ་གནང་། རེད་རེད་རེད། ཀྲུའུ་རེན་ཁྲེན་ལགས་ཀྱིས་གསུངས་པ་ད་ག་རེད། ངས་ཁྱེད་རང་ལ་གང་རྒྱག་ཡིན་ད། ལགས་སོ། ཀྲུའུ་རེན་ཁྲེན་ལགས། ཨ་ཙི། ད་ཞུ་ཐུབ་ས་མ་རེད། དེ་ལས་ངས་གྲོད་ཁོག་བཤང་ས་བྱ་ཅིག་གྲོད་ཁོག་བཤང་ས་བྱ་ཅིག་གྲོད་ཁོག་བཤང་ག་ཡིན་ན་ཅིག་ཡ། གྲོགས་པོ་ཚོ། ང་རང་ཚོ་ཡིན་ད། ངས་ད་ཡིན་ད། ཨ་ཙི། ཨ་ཙི། ལགས་པ། ངའི་ཟོག་འདི་གས། ཨ་ཙི། ཐུགས་བློ་བདེ་པོ་གནང་། ངས་གྲ་སྒྲིག་ཞུས་ཚར། ག་རེ་བྱེད་དོ། ཡང་སྐྱུག་བཅུག་གས། སྐྱོ་ངལ་འདི་འདྲ་ལངས་འདུག་གས། ཡང་ཨ་རག་འཐུང་ག་ཕྱིན་པས། ཨ་ཙི། གྲང་ཁྲག་འདི་གས་ལ་སྣེ་ལེན་ཞུ་དགོས་རེད་པ། ང་གཞུང་དོན་ཁང་གི་ཀྲུའུ་རིན་ལས་ཀ་དེ་ག་རེད། མི་ཡར་ཞིག་སྐྱེལ་མར་ཞིག་གསོས། ཟ་རོགས་འཐུང་རོགས་ར་བྱས། ཅི་འགྲོ་མི་འགྲོ་བཤད་བྱས་བསྡད་ཀྱི་རེད་པ། ཡ། ག་ལེ་ཡིན་ད། རེད། ངས་བསམ་ཤེས་ཐུབ་ཀྱི། ཡིན་ནའི་རྗེས་མ་ནས་དེ་ཚོའི་གྲས་ཀ་ཉུང་རུ་འགྲོ་རྒྱུ་རེད། ཨ་ཙི། རང་གིས་ཤེས་ཀྱི་མ་རེད། ངས་མ་ཤེས་ག་རེ་རེད། ཨ་ཅག་ཡུས་ཀྲུའུ་གིས་ཟེར་གྱི། ཨ་རག་འཐུང་དུས་བཤད་པའི་བརྩེ་དུང་ལག་ཁྱེར་ཟེར་དེ་ཚོ་ཕན་ཐོགས་ཡོད་མ་རེད། དངོས་གནས་ཡིན། ཨ་ཙི། ང་རའི་ཐོན་ཁུངས་འཕེལ་རྒྱས་གཏང་དགོས་རེད་པ། ཁྲེན་ཏཱ་ཀུང་། རང་བསམ་བློ་གང་བྱུང་མ་གཏོང་ལ། ཨ་ཅག་ཡུས་ཀྲུའུ་དང་ཅོ་ཅོ་གིས་ང་ཚོར་ཡག་པོ་ཞེ་དྲག་བྱེད་ཀྱི་འདུག་མི་ཚོས་ང་ཚོར་དེ་འདྲས་བྱེད་དུས་ང་ཚོས། ཨ་ཙི། ངས་ཤེས་ཀྱི་ཡོད་བྱས། རང་གིས་ཤེས་ཀྱི་ཡོད། ག་རེ་ཤེས་ཀྱི་ཡོད། ངས་ཟེར་ན། སྤུ་གུ་འདི་མར་སྐྱེས་ཚར་སོང་ན། རང་ལས་ཀ་བྱེད་ག་འགྲོ་མ་རེད། ངས་ཁྱེད་རང་གཉིས་གསོས་ངོ་། ཨ་ཙི། རྒན་རྒྱ་གར་ད། རང་ཆོ་མ་བསྐུལ་ད། རང་གིས་ད་ལྟ་སྤུ་གུ་གསོས་པ་དཀའ་ལས་ག་ཚོད་ཡིན་མིན་ཤེས་ཀྱི་ཡོད་པས། གསོ་དགོས་ས་ག་རེ་གསོ་མཁན་ཡིན་པ། རང་ལ་དེ་ཨེ། ཏོག་ཙམ་ལས་མེད་པ་ཟ་དགོས་རེད། འཐུང་དགོས་རེད། ལྷབ་སྐམ་བྱས་བསྡད་དགོས་རེད། ཡིན་ནའི་ངས་ཁྲེན་ཏཱ་ཀུང་རང་ལ་ཡིད་ཆེས་ཡོད། རང་གིས་ང་འཚོ་བ་སྐྱིད་པོ་ཞིག་སྐྱེལ་བཅུག་རེད། སྤྱི་འདོམས་ཁྲེན་ལགས། རག་བྱུང་། ག་འདྲ་བྱས་པ་རག་འདུག་དོས་སྒམ་ནང་ལ་རྒྱན་ཆ་དང་ལྕགས་རི་གནང་གི་མི་འདུག་ལགས་སོ། ཚང་མ་དོམ་གྱི་རྩེད་ཆས་འདིར་བཞག་གཡང་ཚ་ཚོགས་པས་འགག་སྒོ་ནས་འགྲོ་འོང་བྱས་པའི་ཟིན་ཐོ་བརྟག་དཔྱད་བྱས། ད་དུང་ཉེ་ཆར་ཟོག་འདྲེན་གྲུ་གཟིངས་ག་པར་བཏང་མེད་བརྟག་དཔྱད་བྱེད་ཤོག་མགྱོགས་རྒྱུགས། ལགས་སོ། རང་ཉ་ཟིན་ཡ་ལ་དགའ་པོ་ཡོད་པས། དགའ་པོ་ཁྱོན་ནས་མེད། ཨོ། རང་གིས་མ་བསམ་པ། རང་གིས་བཀོད་སྒྲིག་བྱས་པ་ཉན་ཆོག་རང་དང་མཉམ་དུ་གྲོགས་པོ་ཞིག་བྱས་ན། ག་འདྲ་ཡིན་མིན་མྱོང་ཚོར་བྱེད་ག་ཡོང་པ་ཟེར་གི་ཡིན། བསམ་བློ་དེ་འདྲས་བཤད་ཁག་པོ་ཡོད་རེད། འོ་རེད། རང་གིས་ཤེས་ཀྱི་ཡོད་པས། དེའི་རྒྱུད་ལ་ཉ་ཆེན་ཧྲ་ཡི་མང་པོ་ཡོད་རེད། ང་དང་རང་གི་བཟའ་ཟླ་བསྡད་ཡོང་དུས། རང་དཔའ་བོ་རེད་ཟེར་བསྟོད་བསྔགས་བཏང་གི། ང་ཡི་དུས་རྒྱུན་ཉེན་ཁ་འཛིན་དགོས་མེད། དེའི་ཐད་ལ་ང་རང་ཉིད་སྐྲག་པོ་ཞེ་དྲག་འདུག་ངས་བརྒྱུད་པའི་དཀའ་སྡུག་སྤྱིར་བཏང་མིས་བསམ་ཚོད་བྱེད་ཐུབ་ཀྱི་མ་རེད། རྒྱ་མཚོའི་དཀྱིལ་ནས་སྐམ་ས་མཐོང་གི་མ་རེད། རང་གིས་ཡུལ་ལྗོངས་དེ་རོལ་བའི་སྐབས་ལ། གློ་བུར་དུ་གནམ་ལོག་ཐག་རིང་ནས། སྤྲིན་ནག་འགྲིམས་ནས། དམྱལ་བ་སླེབས་ནང་བཞིན་རེད། ལྷགས་པ་ཆེ་དྲགས་བྱས་རང་གི་གཡོག་ལྷགས་པས་འཁྱེར། རྒྱ་མཚོའི་ངོས་ནས་ཉ་ཆེན་ཧྲ་ཡུལ་གྱི་རྒྱལ་པོ་དང་། རང་སྲོག་མ་ཤོར་ཡ་ཆེད་དུ་སྨོན་ལམ་བརྒྱབ། ད་རེས་ཉེན་མཆོང་བརྒྱབ་པ་དེ་འགྱོད་པ་སྐྱེ་གི་རེད། རང་ཡིན་ད་ལྟ་འགྱོད་པ་སྐྱེ་གི་འདུག་གས། གནམ་གཤིས་ཡག་པོ་དེ་འདྲས་འདུག་འགྱོད་པ་ག་རེ་སྐྱེ་ཡག་ཡོད་རེད། གལ་སྲིད་རང་ཡིན་པ་ཡིན་ན་ག་འདྲས་བྱས་པ་འདུག་ངས་གྲུ་གཟིངས་ཀྱི་གཡོར་མར་ཕབ་རྗེས། བརྟན་པོ་ཆགས་སོང་ན། ཆར་རླུང་མཇུག་སྒྲིལ་བའི་རྗེས་ལ། འགྲོ་འདོད་ཡོད་པའི་ས་ཆར་ཕྱིན་པ། བཤད་དུས་ལས་སླ་པོ་ཡོང་། ཡིན་ནའི་རང་གྲུ་པ་བྱེད་མྱོང་མེད་པ། གྲུ་པ་བྱེད་མྱོང་མེད་ན་ཏན་ཏན་རྒྱ་མཚོའི་ནང་ལ་ཤི་གི་རེད་པས། ལ་ཡང་། དེ་འདྲས་རེད། ཡང་སང་ཚོགས་པས་ང་ཚོའི་ཚོང་ཕོག་རྩིས་བྱེད་ཀྱི་རང་གིས་ཤེས་ཀྱི་རེད་པ། ཡིན་ནའི་དྲང་པོ་བཤད་ན། ཁོང་ཚོས་ང་ཚོ་ནང་བཞིན་གྲ་སྒྲིག་ཨང་གསར་བྱས་མི་འདུག་བྱས་ཙང་ད་ལྟ་ཟོག་མ་བཏང་བ་ལས་ཤག་ཟོག་མ་བཏང་བ་ག་རེ་ཡོད་རེད། མོ་རང་གིས་ཟོག་དབོར་གི་རེད། རེད། རྒྱ་མཚོའི་ཁ་ནས་དབོར་ཡོང་དགོས་རེད། ཉི་མ་བདུན་གྱི་རྗེས་ལ་གྲུ་ཁར་སླེབས་པ། དེའི་ཉིན་ཀ་ཏག་ཏག་མ་ཏ་ལི་འགྲེམས་ཚོང་ཚོང་འདུས་ཀྱི་འགོ་ཚུགས་མཛད་སྒོ་རེད་ཤག་རང་གིས་ཕོག་རྩིས་ཡོད་པས། ལ་ཡ། ལ་ཡང་ཉ། ངས་རོགས་པ་བྱེད་དགོས། རང་ཉ་ཟིན་པ་ཐེངས་མ་དང་པོ་ཡིན་པས། ཡིན། མ་ཤོར་བྱེད་དགོས་རེད། ངེས་པར་དུ་ཟིན་ཐུབ་ཅིག་ཉ་དེ་ང་རང་གཉིས་ཀས་ཡར་འཐེན་ཐུབ་རེད་པས་ཨ། ཏན་ཏན་ཟིན་ཐུབ་ཀྱི་རེད། ཁྲེ། འདི་རྒྱལ་པོ་སྔོན་པོའི་ཕུན་སུམ་ཉར་ཤག་ཡིན་གཅིག་ཟིན་ཐུབ་བྱེད་དགོས་རེད། སྡུག་རུས་བྱེད་ཨ། ལ་ཡང་གཟབ་གཟབ་བྱེད་ལ། གཟབ་གཟབ་བྱེད། ལ་ཡང་ད་ལག་པ་གློད་བྱེད། ཡོད་ཀྱི་མ་རེད། ཉ་དེ་ངའི་ཡིན། ད་གཡུག་ཤོག་རང་ག་རེ་བྱེད་ཀྱི་ཡོད། ངས་རང་སྲོག་བསྐྱབས་པ་ཡིན། སྲོག་བསྐྱབས་པ་ཟེར་ག་རེ་ཟེར་གྱི་ཡོད་རེད། ཉ་དེ་ཟིན་ཐུབ་མ་རེད། ཏོག་ཙམ་མ་གཏོགས་ངས་ཟིན་ཐུབ་འགྲོ་བྱེད། ཟིན་ཐུབ་འགྲོ་བྱས་ནས་ཟིན་ཐུབ་མེད་པ། རང་གི་ས་འདི་རང་དཔའ་བོ་རེད་ཟེར་གི། ངས་དེ་ནི་ཁ་སྐད་མ་རེད་ཤག་ཝེ། ཉ་འདི་ངས་ཟིན་ཐུབ་འགྲོ་བྱེད་ཀྱི། རང་གིས་མཐོང་སོང་ང་། ལག་པ་གློད་དང་། ངས་གྲུ་གཟིངས་ལ་ཐོ་མ་གཏོང་ད། ངའི་ཁྱོ་ག་ལག་པ་གཡུག་ཨ། ལགས། ཁྱེད་ཚོ་དེ་བུ་མོའི་གྲུ་ལག་པ་འཆང་ཆོག་མེད་ན། རང་གིས་ངའི་ཁྱོ་ག་ལག་པ་བཀྱག་ཆོག་མི་ཡོང་། ད་དུང་ལག་པ་བཀྱག་ག་ཞིག་ད། ངས་རང་གྲུ་ལག་པ་འཆང་བས་མ་ཚད་ག་པར་ཁྲིད་ཀྱི་ཡོད་ནའི་ད་ག་གཏོང་གི་ཡིན། ཡིད་ཆེས་ཀྱི་འདུག་གས། ཡོང་ང་ཡོང་ང་ཡོང་ང་། ད་འགྲིག་གོ་རེད། རང་ཡིན་ན། སོ་བརྒྱབ་ནས་ད་དུང་དྲིན་ལན་ལོག་འཇལ་བྱེད་ཀྱི། ལ་ཡང་། ཕལ་ཆེར་དེ་སྔ་ཡིན་ན། རང་གི་གྲོགས་པོ་སྤུན་གྲོགས་ཚོས་ཆུའི་ནང་ལ་མཆོངས་བྱས་རང་ལ་ཉ་དེ་ཟིན་རོགས་བྱེད་ཀྱི་རེད་པ། དེ་ཡིན་དགའ་ཆུ། ཧ་ལས། དོན་དངོས་ཐོག་ང་ཡང་མཆོང་འདོད་ལངས་བྱུང་། ཡིན་ནའི་ངས་ཆུ་རྐྱལ་ཤེས་ཀྱི་མེད། ང་ཤི་ཡག་ལ་བཤད་མེད། ངའི་མི་ཚེ་དེ་གལ་སྲིད་མོ་རང་གིས་ང་མ་འཇོན་པ་ཡིན་ན་ངས་མཆོངས་ཚར་སོང་། གལ་སྲིད་ང་དངོས་གནས་ཤི་བ་ཡིན་ན། མོ་རང་ཤི་གི་གྱོང་དྲགས་བྱས་མི་གཞན་དག་གིས་འཇོན་ཐུབ་མ་རེད། རང་ལ་ཆོབ་དགོས་པ་ཙམ་ཡིན། དྲང་པོ་བཤད་ན། ང་ཚོ་མཉམ་ལས་བྱས་ཚར་ནས་མེད་པ། སེམས་པ་ཡག་པོ་བྱས་ཏེ། དེ་སྔོན་བྱེད་མྱོང་མེད་པའི་ལས་ཀ་དེ་འདྲ་བྱེད་ཡག་བྱུང་ན་སྐྱིད་པོ་ག་ཚོད་ཡོད་མ་རེད། རང་ལ་འཇོན་ཐང་འདུག་ངར་ཤུགས་ཆེན་པོ་འདུག་རང་གི་མིང་གི་གོ་དོན་དུམ་ཚན་ཡིན་པ་དང་གཅིག་པ་རེད་ཤག་ཡིན་ནའི་ལོ་དོ་བར་སླེབས་ནས་ད་དུང་དོན་ཆེན་སྒྲུབ་མ་ཐུབ་ཡག་ག་རེ། རང་གིས་སོ་སོའི་མི་ཚེ་ཕྱོགས་བསྡོམས་བྱེད་མྱོང་ཡོད་པས། རང་བརྡར་ཤ་གཅོད་མཁན་མི་འདུག་ལ། རང་གཅུན་ཐུབ་པའི་ནུས་པ་མི་འདུག་ད་དུང་རང་ལ་འགག་རྩའི་དུས་ལ་ཐམས་ཅད་བློས་གཏོང་བྱེད་ཡག་གི་སེམས་ཤུགས་དེ་མི་འདུག་མི་གཅིག་གིས་ད་ག་སེ་རང་གི་མདུན་ལ་ཉ་ཕྱིས་ཡོད་པ་ཡིན་ནའི། མི་འདིས་རང་ཆུའི་ནང་ལ་གཡུག་ཡག་ཉེན་ཁ་འདུག་ལ་ཡང་། རང་ལ་མ་ཚང་པའི་ཆ་འདི་གས། གཅིག་བྱས་ན་ང་ཡོད་ཀྱི་རེད། རང་ལ་མ་ཚང་པའི་ཆ་ག་རེ་ཡོད། ང་ཨེ། ཕལ་ཆེར་རང་ནང་བཞིན་གྱི་དུམ་ཚན་ཞིག་མེད་ཙང་རེད། ལྟོས་དང་། གོ་སྐབས་མང་པོ་ཡོད་རེད། ཡིན་ནའི་སྐབས་རེ་གོ་སྐབས་ཁ་ཅིག་ང་ཚོའི་རེད། ཁ་ཅིག་ང་ཚོའི་མ་རེད། བྱས་ན་ད་འདི་ང་ཚོའི་རེད་པས། བཤད་ཚོད་ཐིག་མ་སོང་། ཏོག་ཙམ་བྱེད་ག་འགྲོ། ལོ་ཡུས་ཀྲུའུ། ངའི་ཉམས་འགྱུར་ད་རང་དང་འདྲ་པོ་ཆགས་ཀྱི་ཡོད་པ་འདྲ། དེ་རིང་ཆུ་གཏོར་མ་བྱུག་པའི་ཚོས་གཞི་གཅིག་པ་རེད་ཤག་ཅང་ཧེ་མེ་འོ་པ་སི་ང་ལས་བགོས་རྒྱབ་ཀྱི་ཡོད་ཙང་ཡོང་ཐུབ་མ་སོང་། ང་རང་གཉིད་མ་ཐུབ་པ་ལས་རྒྱུན་རིང་པོ་ཕྱིན་ཙང་། ངས་ལྟ་བྱེད་ག་ཡོང་བ་ཡིན། ཧ་ལོ། ཁྱེད་རང་ཁ་ཧྥེ་ག་རེ་མཆོད་ག་ང་ཇ་མ་གཏོགས་ཀོ་ཧྥེ་མེད། ཁ་ཧྥེ། མི་དགོས། རང་གིས་ང་ལབ་རོགས་བྱེད་དང་། ཇ་ཐུགས་རྗེ། ཨོ་ཁེ། སྲས་མོ་ཡང་ལགས་ཁྱེད་རང་། དངོས་གནས་ཟེར་ཟེར་ཐེག་འདུག་ག་ཡ་ཆི། སེམས་དེ་ཉི་མར་ཉི་མ་འགྲོ་གི། རང་གིས་དེ་རིང་། ང་ཚོ་ལངས་ཡ་མེད་པ་བཟོ་རྩིས་ཡིན་པས། དེ་ལས་ཁྲེན་ཅང་ཧེ་སྐད་གཏོང་། ང་རང་དང་གྲོས་མོལ་བྱེད་འདོད་མི་འདུག་ཅང་ཧེ་དངོས་གནས་མེ་འཁོར་པ་སེ་ཉོས་ལས་བགོས་རྒྱབ་བྱས་བསྡད་ཡོད་རེད། ངས་ཚབ་བྱེད་ཐུབ་པ། དྲང་པོ་བཤད་ན། ད་རེས་ཚོང་ཟོག་དེ་ཚོའི་ཆེད་དུ། ང་ཚོས་བློས་གཏོང་ཆེན་པོ་བྱས་ཡོད། ཁྱེད་རང་ཚོས་ལྕགས་རིགས་སྣ་ལྔ་དང་རྒྱན་ཆས་བསྡུར་ཐབས་ཡོད་མ་རེད། ཧྥུ་ཨར་ནང་དུ་སྒོར་མང་པོ་རག་རེད། ཁྱེད་ཚོའི་གོང་ཚད་ཆུང་ཆུང་སོང་ཙང་། ཁེ་བཟང་མང་རག་བསམ་བྱས་ཁྱེད་རང་ཚོ་བདམས་པ་རེད། རང་གིས་ང་ཚོ་རྒྱུན་རིང་པོ་མཉམ་ལས་བྱེད་མཁན་མེད་པ་ག་འདྲས་ཤེས་བྱུང་། ངས་ང་རང་ཚོའི་ལོ་མང་འབྲེལ་བར་བལྟས་རྗེས། རང་ལ་ཁ་ཏ་བྱས་བྱུང་། ད་ཆ་ཧྥུ་ཨར་ནང་དུ་རྒྱལ་ཙང་། སྲོལ་རྒྱུན་ཚོང་མ་གཏོགས་རྒྱབ་ཐུབ་མ་རེད། མི་འདི་དང་རྒྱུན་རིང་གི་མཉམ་ལས་མ་བྱས་ན་དགའ་གི་རེད། ད་ཅི། བློ་ཡུས་ཀྲུའུ། རང་གིས་འདུག་བཤད་བྱས་ལོ་10་འགྲོ་གི། རང་ད་དུང་སྤུ་གུ་སྣང་བ་རེད་ཤག་ད་རེས་ཐོལ་རྒྱག་ངའི་མདུན་ལ་ཡོང་ཙང་ངས་རང་གིས་གནམ་ས་གཡོ་བའི་སྐད་ཆ་བཤད་ཡོད་རེད་བསམ་བྱུང་། དྲང་པོ་བཤད་འོ། རང་གིས་ང་བློ་ཕམ་བཅུག་སོང་། ངས་རང་དྲང་པོ་བཤད་འོ། རང་གིས་ང་ཚོ་མཐའ་ལ་མ་བཀབ་བྱས། ང་རང་གཉིས་ཀས་ཟོག་ཕྱེད་ཀ་ཕྱེད་ཀ་ཧྥ་རན་ནང་དུ་སྤྲད་བྱས་ད་རེས་ཚོང་འདི་འགྲིག་པོ་བྱེད་དོ། རང་གིས་ང་ཚོའི་ཟོག་ཚང་མ་འཁྱེར་ཕྱིན་པ་ཡིན་ན་ང་ཚོ་ཚོང་རྟགས་མེད་པ་ཆགས་པ་རེད། རང་གིས་གོང་ཚད་དེ་མཐོ་ཙམ་བྱས་ན་ཡོང་འདུག་གས། མ་འོངས་ཡིན། ངས་ཟོག་དེ་གའི་མི་གཞན་དག་བཙོང་གི་རེད་བསམ་ཤེས་ཀྱི་མི་འདུག་གས། གལ་སྲིད་བཙོང་ཐུབ་ཡོད་ན་ཁྲེན་ཅང་ཧེ་གིས་སྔ་ས་ནས་བཙོང་ཡོད་རེད། ངས་ད་དུང་རང་ལ་སྡེ་ཁུལ་གྱི་ཤེས་བྱ་ཡོངས་ཁྱབ་བྱེད་ཡག་ཅིག་ཡོད། ཧྥ་རན་ནང་དུ་སྡེ་ཁུལ་གྱི་བརྒྱུད་ཚོང་ཚོང་པ་ཆེ་ཤོས་ཤིག་རེད། ཚོང་ཟོག་མ་ཕན་པའི་ཉེན་ཁ་འཁྱེར་བྱས་ཁ་གཏད་བཅག་གི་རེད་པས། རང་ས་ཐག་རིང་པོ་དེ་འདྲའི་ནས་ཡོང་བྱས། རང་སྡུག་རང་གིས་ཉོ་ག་ཡོང་པས། རང་ཡིན་ཉེན་ག་རེ་བྱེད་འདོད་འདུག་ངས་རང་ལ་ལྷག་བསམ་རྣམ་དག་བྱས་བཤད་ཀྱི་ཡོད། ངའི་བསམ་པར་ང་རང་གཉིས་དགའ་ཉེ་མ་གཏོགས་དགྲ་བོ་མ་ཆགས་ན་བསམ་གྱི། ཁྱིམ་ཚང་མཉམ་དུ་བྱུང་ན་འདི་ལས་ཡག་ག་རེ་དགོས་རེད། ཡོང་ང་། མི་གཞན་དག་གིས་ཡོང་གི་རེད། རང་ཡོང་མ་རེད། བྱས་ན་ངའི་ཟོག་ཚང་མ་རྒྱལ་ནང་དང་། ཕྱི་ཚོང་མ་བྱས་ན་དག་རེད། གཡུ་འབྲུག་ཚོགས་པའི་གྱོང་དེ་འཁྱེར་ཐུབ་པ། ཨ་ལས་སྒུག་དང་། གལ་སྲིད་ངས་གོ་ཐག་ནོར་མེད་ན། ད་ལྟ་རང་གིས་མེ་འཁོར་བསྡད་རྗེས་ལོག་ཉེན་ཡིན་ཟེར་ལབ་པས། རང་ག་རེ་བཤད་ཀྱི་ཡོད། ཡོ་རོབ་རྒྱལ་ཁབ་ཁ་ཤས་ཤིག་བརྒྱུད་པའི་མྱུར་སྐྱོད་མེ་འཁོར་དང་། ཅང་ཧེ་གིས་ང་གྲངས་འཛིན་ཟླ་བ་ཁ་གསབ་བྱས་འོང་ས། ཨ་ཡ། ད་ལྟ་མ་གོ་ཐུག་བསྡད་ན། བསྟན་གྱི་ཡིན་ད། ལགས་སོ་ལགས་སོ། ཨོ་ཡ། ང་འགྲོ་གི་ད། ཕེབས་གོ། ལགས་སོ། ག་རེ་བྱེད་ཀྱི་ཡོད། ཁྲེན་ཏང་ཝང་ཡར་ཤོག་ལབ་ད། རེད། རང་གིས་ལེན་རྒྱུ། ག་རེ་བྱེད། རང་གིས་གནས་ཚུལ་གསལ་པོ་ཧ་མ་གོ་བར་དེ་འདྲས་བྱས་རྗེས་གལ་སྲིད་ཨ་ཁུ་ཏང་ཝང་ལ་ཡང་མ་ཉེས་ཁ་གཡོག་བྱས་ཡིན་ན་ག་འདྲས་བྱེད་ག་ཡིན་སྲིད་མ་རེད། ང་རང་རང་གིས་མཐོང་བྱུང་། ཁྲེན་ཏང་ཝང་ཟེར་མཁན་དེ། ངན་པ་ལང་ལ་ཤོར་བ་རང་རེད་ཤག་ད་ལྟ་ལག་པ་ཀུང་སི་ནང་ལ་བརྐྱངས་ཡོང་གི། རང་གིས་ལྟོས་དང་། དངོས་གནས་ཡིན་ནའི་མིན་ནའི་རྗེས་མ་ནས་སྐད་ཆ་དེ་འདྲ་བཤད་རྒྱུ་ཡོད་མ་རེད། ག་འདྲས་བྱས་ན་ཁོང་རྒན་པ་རེད་པ། དེ་ཚོ་ག་ནས་བྱུང་། ཆུ་ཚོ་བའི་སྣོད་ཡིན་ནའི་གཏམ་ཚོ་བའི་སྣོད་ཡོད་མ་རེད། ན་ནིང་ནས་རེད་ད། ན་ནིང་ནས་བཟུང་བཟོ་གྲྭ་ནས་ཚོང་ཟོག་འཐེན་ནས། གོང་ཚད་དམའ་བྱས་སིལ་ཚོང་རྒྱབ་མཁན་བཙོངས་ཤག་བཟོ་གྲྭ་གཅིག་རེད་པ། བཟོ་གྲྭ་གཅིག་གིས་འདང་མི་འདུག་གས། ད་དུང་ག་ཚད་དགོས་རེད། ལག་དབང་ཟེར་མཁན་དེ་མི་ཡག་ག་རེད་མི་འདུག་ཁོས་བཙོངས་པའི་ཚོང་ཟོག་དེ་ཚོ་ཀུང་སིའི་ཚོང་ཟོག་སྒང་ལ་བརྒྱབ་བཞག་ཡོད་རེད། རང་གིས་བསམ་བློ་ཡག་པོ་བྱས་བཏང་པས། ལས་སླ་པོ་དེ་འདྲས་བྱས་བརྟག་དཔྱད་བྱེད་ཐུབ་དུས་མ་ཚབ་ཀྱིས་མ་ཤེས་པ་ཡོད་རེད་པས། ངའི་པཱ་ལགས་ཨ་མ་ལགས་ཀྱིས་གནས་ཚུལ་དེ་མཁྱེན་ཡོད་རེད། རང་གིས་བྱས་ན། བྱས་ན་ཁོང་རྣམ་གཉིས་ཀས་མ་མཁྱེན་མདོག་གནང་ཡག་ག་རེད། ཨ་ཙི། ཝང་ཤེ། འགྲིག་ག་ཉམས་འདུག་ག་ཅུང་ཡེ། ང་ཚོའི་ཝང་ཤེ་ལ་ལྟོས་དང་། རྒྱལ་པོའི་ཉམས་ག་འདྲས་མི་འདུག་ཨ། ཨ་ཁུ་ཏང་ཝང་རང་སྐད་ཆ་བཤད་མཁས་པ་ལ་དེ་ད། ང་གཞུང་དོན་ཁང་གི་ཀྲུའུ་རིན་ལས་ཀ་ག་རེ་བྱས་རེད་ཨ། གནས་ཚུལ་ཚང་མ་ལོག་ཞི་ལྷོད་ལ་བཏང་ཡག་དེ་རེད་པ། སྒང་ལ་སྦྱིན་བདག་དང་འོག་ལ་ལས་མི། ཕྱི་ལ་ཚོང་ཤག་དང་ནང་ལ་ཀུང་སིའི་ལས་ཀ་ང་ཚོའི་ཚན་པ་འདི་འཁོར་སྐྱོད་མ་ཆད་པ་བྱས་ན། གཞི་ནས་ཕྱོགས་ཁག་ལ་དོ་སྙོམས་ཡོང་གི་རེད། རེད་པ། ཁྱེད་རང་གིས་ཡག་པོ་གསུངས་སོང་ང་། བྱས་ན་ཁྱེད་རང་ག་ས་ག་ལ་ཐད་བྱས་ཕན་འབྲས་ཡག་པོ་ཐོན་ཡོད་ཀྱི་རེད། ཞའོ་ཤུ། དེ་རང་གིས་བཤད་སྟངས་ནོར་མ་སོང་། རང་ཨ་ཁུ་ཏང་ཝང་མ་གཞི་ཉོ་ཚོང་བྱས་ཐོན་སྐྱེད་བྱེད་མྱོང་མེད་ནས། ཀུང་སིའི་ལེགས་སྐྱེས་ཕུལ་བ་དེ་མི་གཞན་དག་གིས་བསྡུར་ཐུབ་མ་རེད། ཁྱེད་རང་གིས་དེ་གཟིགས་དང་། མི་འདུག་ག་རང་གིས་བཤད་མི་དགོས། པ་ཕ་ང་གཉིས་ཀས་སྔ་ས་ནས་ཤེས་བྱུང་། ཆོས་དབྱིངས་ཀྱིས་བཤད་ཡ་དངོས་གནས་རེད་ཤག་ཁྱེད་རང་གཉིས་ཀས་མཁྱེན་པ་ཡིན་པ་རེད། ཡིན་ནའི་ཨ་མ་ལགས། དོན་དག་ཀྱང་ལོ་ད་ག་རང་སོན་ཁར་དེ། བྱ་སྒོ་གིས་ལོ་མང་པོ་དེ་གས་སྒུག་པ་རེད། ད་ལྟ་མོ་རང་ལ་སྤུ་གུ། སྤུ་གུ་གཟུགས་པོ་ནི་སྡུག་རུ་སྡུག་རུ་འགྲོ་གི། བྱས་ཙང་རང་པ་ཕས་ཧ་གོ་ནས་མང་པོ་ཐོན་མདོག་བྱས། ཡོང་འབབ་མང་བསགས་ཐུབ་བསམ་པ་རེད། ཧང་སང་མ་རེད། ཐལ་དྲགས་པ་ཞིག་རང་མ་བྱས་འགྲིག་གོ་རེད། དེ་འདྲས་བྱས་དེ། སྤུ་གུ་དང་བྱ་སྒོ་ཆེད་དུ་རེད། ངས་བལྟས་ན་པཱ་ལགས་ཀྱི་གནང་སྟངས་འགྲིག་མི་འདུག་བསམ་གི། གལ་སྲིད་རང་ཡིན་པ་ཡིན་ན་ག་འདྲས་བྱེད་དོ། ཨ་ཅང་ཅང་། ངས་གནས་ཚུལ་འདི་སྤོ་ལགས་དང་ཨ་ནེ་ལགས་ལ་མ་ཞུས་པ་བྱས། འདི་ནས་དོན་དག་གོང་ལ་ཆད་པ་བཅད། ཀུང་སིའི་ཚོང་ཟོག་དེ་གས་མར་བསྐྱུར་བཅུག་རྗེས་ལ་ཡ། གཞུང་ལས་ཁང་གི་ཀྲུའུ་རིན་གྱི་གོ་གནས་དེ་ནས་མར་ཕབ། ཉོ་ཚོང་ཁེ་ཏིན་བྱེད་ཡག་གི་ལས་ཀ་ཅིག་བཀོད་སྒྲིག་བྱེད་ཀྱི་ཡིན། རྗེས་མ་ཁེ་བཟང་རག་མ་རག་སོ་སོ་རག་ལས་པ་རེད།